སྐད་ཆ་ཅིག་ཆད་ཞིག་འོང་ན་བྱས། སོང་སོང་སོང་། ཡིན་ད་ཡིན། ད་ཁྱེད་ཀྱིས་ཚང་མ་གསུངས་བཞག་ན་དེ་ནི་ང་བཤད་ཡ་རག་ས་མ་རེད་ད། འདི་ད་གིན་ཞུ་དགོས་བསམ་སོང་། དེ་དཀྱིལ་མ་དེ་ནི་ཚ་གི་ཚིག་གི་ཆ་ལ་དྲན་པ་ཅིག་བཞག་དགོས་ད། ཨ་ནི་དངོས་གནས་དྲང་གནས་ང་ཚོ་རྒྱུན་ལས་ལས་ཡུན་ལོ་2་ཀྱི་རིང་ལ། དེ་ནི་ཚོགས་གཞོན་ངག་དབང་དར་རྒྱས་ལགས་ནས་དཔེ་མ་སྲིད་པའི་དཀའ་ལས་བརྒྱབ་སོང་། དངོས་གནས་དྲང་གནས་ཁོ་རང་ཚོགས་གཞོན་གྱི་མིག་ཡོད་པ་ནང་བཞིན། མི་གི་དཀའ་ལས་བརྒྱབ་སོང་། མོ་ཊ་དེ་འགྲོ་སོང་བཏང་སོང་། ཞབས་འདེགས་བརྒྱབ་སོང་། དངོས་གནས་དྲང་གནས་ཀྱི་ཧ་ལས་པ་བཀའ་དྲིན་ཆེན་པོ་ཡིན། ཚོགས་གཞོན་ལགས། དེ་ནས་ཚོགས་གཞོན་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དེ་དང་གཅིག་མཚུངས་རྒྱུན་ལས་རྣམ་པ་ཚང་མ་དངོས་གནས་དྲང་གནས་མི་བཟང་པོ་མི་ཡ་རབས། དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཡག་པོ་ཡོད། ད་སོ་སོ་ལས་ཀ་གི་རྐྱེན་པས་ཀྱི་ཚོགས་གཙོ་ཏོག་ཙམ་དུས་ཚོད་གང་གང་མ་ག་གཉིས་རོགས་ཚང་མ་རེད། དེ་རིང་ཡོང་གི་རེད་དེ། ཡིན་ནའང་སོ་སོ་གི་མཇལ་ཚད་སྤོ་ཚད་དེ་ལ་རྒྱུན་ལས་རྣམ་པ་ཚང་མ་གི་ཞབས་ཕྱི་ཞུ་ཡ་རེད། སྐད་ཆ་ཉི་མ་གཅིག་ལ་གཅིག་བཀྲ་མ་ཤིས་པ་ནི་རྣམ་འགྱུར་བདེ་པོ་བསྟན་དང་ཚིག་ནག་པོ་ད་ལྟ་བར་དུ་སུ་གཅིག་གིས་དེ་ནས་གསུང་མྱོང་མེད། ང་རང་འདྲ་བ་ཅིག་ན་ལས་ཡུན་རྒྱུན་ལས་གཉིས་ཀྱི་རིང་དེ་ལ་དཔེ་མ་སྲིད་དགའ་བོ་བྱུང་སོང་། ཁོང་རྣམ་པ་ཡིན་ན་ད་ང་ལ་རྡོ་རྗེ་བརྩི་གི་ཡོད་མ་རེད་དེ། ཚིག་གཅིག་ཚུགས་པ་གི་གལ་ཆེ་དེ་ཆེ་བརྩིས་ནས་ཁོང་རྣམ་པ་གིས་དངོས་གནས་དྲང་གནས་ག་རེ་ཞུས་བཞག་ན་ཡིན་དུ་ཡིན་ལབ་མཁན་གྱི་མ་གཏོགས་ཅིག་འགྲིག་གི་མི་འདུག་སྙིང་མི་ཟེར་རྣམ་འགྱུར་བསྟན་མཁན་ད་ལྟ་བར་དུ་སུ་གཅིག་བྱུང་མ་སོང་། དེ་ཅིག་འདི་ག་རྒྱུན་ལས་རྣམ་པ་མཉམ་པོ་ལས་ཀ་བྱས་ཏེ་ང་རང་འདྲ་དཔེ་མ་སྲིད་སྐྱིད་པོ་བྱུང་སོང་། དེ་རྒྱུན་ལས་རྣམ་པ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེ་དུས་མཉམ་དུ་ཚོགས་མི་རྣམ་པ་ཚང་མ་གིས་ད་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་བྱུང་གི་འདུག་དེ་ནས་དཀའ་ལས་རྒྱག་མཁན་མང་པོ་ཅིག་ཡོད། དེ་འགན་འཛིན་ལས་ཚོགས་ནང་ན་དཔེ་མ་སྲིད་པའི་མང་པོ་ཡོད་རེད། ཚང་མ་ད་ཚང་མ་ལ་དེ་ངས་དེ་རིང་རྩེ་རྒྱལ་བཀའ་16་གི་ངོས་ནས་ད་མཐའ་མ་དེ་རེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཡོད་རྒྱ་ཞུ་ཡ་ཡིན། ལགས་སེ་བཀའ་དྲིན་ཆེ་ཚང་མ། ཚོགས་གཞོན་ངག་དབང་དར་རྒྱས་ལགས་ཕེབས་གནང་ཞུ་ཡ་ཡིན། ཧ་ལོ། ད་དེ་རིང་འདི་ན་ལ་ང་རང་ཚོ་ཆོས་གྲོགས་ཚང་མ་ལ་དེ་ནས་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐོག་མ་དེ་རེད་བ། ད་བཤད་འདི་ན་ནི་ང་ཁ་མང་པོ་ཡོད་འདི་བཤད་དཔེ་མང་པོ་ཡོད་རེད། ཡིན་ན་ཡང་དུས་ཚོད་དེ་ཏག་ཏག་འདང་དགོས་འདུག་སྐར་མ་5་མ་ཞིག་བཤད་ཡ་གི་འཆར་གཞི་བྱས་མེད། དུས་ཚོད་ཕྱེད་ཀ་ཅིག་དུས་ཚོད་ཡོད། དེ་ནས་ཁྱེད་རང་ཚོགས་གཙོ་གིས་གསུངས་ཚར་དུས་ག་ནས་ད་ང་ལ་ལབ་ཡ་ཧ་ལམ་ཧ་ལམ་ལྷག་མ་སོང་། གང་ཡིན་ཟེར་ན་ཁོང་གི་ཉམས་མྱོང་དེ་ང་ར་དེ་ག་རང་བསགས་བསྡད་ཡོད་རེད་བ། ལོ་2་ལ་མཉམ་དུ་འགྲོ་བསྡད་དུས་དེ་ག་རང་རེད། ད་ཡིན་ན་ཡང་ང་རང་ད་ལྟ་ལོ་51་རེད་འགྲོ་གི་ཡོད། ལོ་51་ནང་ལོགས་ལ་ཆུང་དུས་སྒང་ནས་ད་ཅིག་བསམ་བློ་མེད་ནས་དུས་ཚོད་བཅད་རེད། ལོ་10་བར་དུ་དེ་ང་རང་དྲན་ཡ་དེ་བཅུ་ནས་ལོ་21་བར་དུ་གྲྭ་པ་ལ་བསྡད་རེད། འཁྲབ་སྟོན་རང་འཁྲབ། ཕྱེད་ཀ་ཅིག་དགོན་པ་ལ་ཞབས་ཕྱི་ཞིག་ཞུས་ཡོད་མ་རེད། དྲང་པོ་བཤད་ན་རོ། 21་ནས་གྲྭ་པ་ལོག་ཡོང་དུས་35་བར་དུ་ལ་པང་ལ་འཁྲབ། འདི་གི་ར་བཟི་གི་རེད། ཁྱོད་ཟ་ཤོག་ཟེར་ད་འོ་ཡ་ཟེར་ཁ་ལུང་འཁྲབ་ནས་དེ་ནས་འཁྲབ་སྟོན་ཅིག་ཡིན། ཡིན་ཏེ། ཨ་མི་རི་ཀ་ལ་ད་ཅིག་སྟབས་ལེགས་སྟེས་དབང་གིས་འགྲོ་དགོས་མ་བསམ་ནས་སླེབས་སོང་། སླེབས་ཡོང་དུས་ག་ནས་ཕ་དེ་ཤི་གྲབས་བྱས་ཡོང་དུས་ག་ནས་ཁ་ཆེམས་བཞག་ཡོང་དུས་དྲིན་ལན་གསབ་ཡ་ཡི་ཕ་ཨ་ཕ་གི་དྲིན་ལན་གསབ་ཡའི་གྲོགས་ཡོད་ན་ཆང་ཨ་རག་ཐ་མག་བི་རི་ཤོག་བ་དེ་ཚོ་སྤང་ཤོག་ཟེར་ཁ་ཆེམས་འདུག་ད་ངས་དེ་འདྲའི་ཅིག་གི་ཕ་མ་དྲིན་ལན་གསབ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ཁྱོད་ཤི་ཁ་ལ་མོ་ཁྱོད་ད་དུང་ང་ལ་ཡག་པོ་བྱེད་ཡག་གི་བསམ་བློ་བཏང་ཤེས་ཡོང་དུས་བརྒྱ་ཆ་100་ཐམ་པ་ཁས་ལེན་གི་ཟེར་ཁས་ལེན་ཡིན། ཁས་ལེན་པ་གཞི་བཟུང་གི་དངོས་གནས་དྲང་གནས་ཀྱི་ང་རང་ལ་ཕན་སོང་མ་གཏོགས་ཀྱི་ཁོ་རང་ལ་ཆེས་ཕན་ཡ་ཡོད་མ་རེད། ད་ངས་ཉམས་མྱོང་ཞིག་བཤད་ཀྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ད་ཅིག་བག་མེད་པ་བྱས་དེར་སྔོན་མ་བག་མེད་རེད། ད་དེ་ནས་བག་ཡོད་པ་ཅིག་ཆགས་ཡོང་དུས། ད་དེ་འདྲའི་ཅིག་སྒང་ནས་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོའི་ཚོགས་པ་དེ་1975་ད་དེ་འདྲའི་ནང་བཙུགས་བརྒྱབ་པའི་ཚོགས་པ་དེ་འདྲའི་ཅིག་ཡོད་པ་རྩ་བའི་བླ་མ། མེ་ཏོག་གང་ལ་ཕོག་པའི་ལྷག་དཀར་ཟེར། ད་ང་རང་གི་དངོས་གནས་དྲང་གནས་ཀྱི་ལོ་10་ནས་ད་ཅིག་བླ་མ་ལ་བསྟེན། རྩ་བའི་བླ་མ་སྤྱིར་བཏང་གི་ཕ་མ་གི་རྩ་བའི་བླ་མ་རེད། ཕྱིས་སུ་ད་ང་རང་ཚོ་ཆོས་གྲོགས་དངོས་གནས་དྲང་གནས་ཀྱི་སེམས་ཤུགས་ལྷག་བསམ་ཅན་རྣམ་པ་ཚོ་དང་འཕྲད། རྩ་བའི་བླ་མ་ཕེབས། ད་དེ་འདྲའི་གི་ཚོགས་པ་ནང་ལོགས་ལ་ཡར་ཞུགས་ནས་རྒྱུན་ལས་བྱེད་དགོས་བསམ་ཡས་ཀྱི་བསམ་བློ་དེ་སྔོན་མ་ནས་ཡོད། མེད་པ་རྩ་ནས་མེད། དེ་དུས་ཚོད་རྩ་ནས་འདང་གི་ཡོད་མ་རེད། ང་རང་གཅིག་པུ་རེད་སོང་དུས་ག་ནས་ད་དཀའ་ངལ་ཚང་མ་ཧ་གོ་གི་རེད། ད་རྗེས་སུ་ད་ཅིག་དུས་ཚོད་ཀྱི་རག་ནས་དུས་ཚོད་ཀྱི་རག་ནས་ཚོགས་པ་ནང་ནས་ཞུགས་ཡོང་དུས། དངོས་གནས་དྲང་གནས་ཀྱི་ལོ་51་གི་ནང་ལོགས་ལ་ལོ་2་དེ་ད་དངོས་གནས་དྲང་གནས་ཀྱི་ཆུད་ཟོས་མ་སོང་བ་ནང་བཞིན་ཅིག་ཚོར་བ་བྱུང་སོང་། དེ་མ་གཏོགས་ཀྱི་ལོ་49་དེ་ངས་འཕྲོ་བརླག་བཏང་གི་འདུག་བསམ་བསམ་གྱི་རེད་འདུག་དེ་དངོས་གནས་སེམས་གཏིང་གི་བརྩེ་བ་ཞུ་གི་ཡོད་རེད་བ། ད་ལྟ་རྒྱུན་ལས་རྣམ་པ་ཚོ་གསར་པ་ཕེབས་བསྡད་མཁན་ཚོ་ལ། སེམས་པ་གཏིང་གི་ང་རང་མི་ཚེ་གཅིག་གི་ཉམས་མྱོང་བཤད་ཀྱི་ཡོད། རྩ་བའི་བླ་མ་ཁོང་ལ་ དངོས་གནས་དྲང་གནས་ཀྱི་དད་པ་ལྷག་བསམ་བྱས་ནས་ཞབས་ཞུ་ཞུས་ན། སྒོར་མོ་གཅིག་གྱོང་སྤྲད་ཀྱི་མེད་པ་དེ་ངས་100%ཁས་ལེན་བྱེད་ཆོག་ཨུ་བར་སྔོན་མ་བཏང་བསྡད་པའི་སྒོར་མོ་250སྒང་ལ་བཟོ་ཐུབ་ཀྱི་མེད། དྲང་པོ་བཤད་ན། བརྩེ་ཆེན་ཚོགས་པ་ཞབས་ཞུ་བྱས་ཏེ་སྒོར་མོ་800ཉི་མ་ལ་བཟོ་མྱོང་། 900བཟོ་མྱོང་། 600བཟོ་མྱོང་། དེང་སང་400དང་ངས་དཔེ་ལས་སླ་པོ་བཟོ་གི་ཡོད། སྔོན་མ་ང་ལ་ཊི་ཀཊ་རག་གི་ཡོད། མོ་ཊ་བརྡབ་གི་ཡོད་དེ་བརྩེ་ཆེན་ཚོགས་པ་རེད་ཚར་དུས་མོ་ཊ་བརྡབ་མ་སོང་། ཊི་ཀཊ་མེད། ལའི་སེན་སི་གཙང་མ་གཙང་རྐྱང་ཡིན། འོ་ན་ཡིན་པ། ཚུལ་འཆོས་ཟེར་ཡ་ཅིག་དང་སྟོན་བསྡད་ཡ་ཙམ་ཅིག་གི་རྩ་ནས་འགྲིག་གི་མ་རེད། དེང་སང་མི་ཚང་མ་སྤྱང་པོ་རེད་བ། སྤུ་གུ་གི་ཕ་མ་ལ་ཚུར་བསླབ་བྱ་རྒྱག་ཡ་གི་དུས་ཚོད་དེ་ད་རེད་དེ་འདུག་བ། 2021ད་དུས་རབས་21པ་དེ་དེ་རེད་དེ་འདུག་བ། སྤུ་གུ་ལ་སྐད་ཆ་དྲི་དགོས་ཀྱི་འདུག་མ་གཏོགས་ཀྱི་སྤུ་གུ་གི་ཚུར་ལ་སྐད་ཆ་དྲི་གི་མི་འདུག་བ། ཡི་གེ་སྦྱང་དགོས་ན་འདྲ། ཕོན་ཆོས་བྱེད་དགོས་ན་འདྲ། ཕོན་ཅིག་རྩེ་དགོས་ན་འདྲ། ཀམ་པུ་ཊར་སྤུ་གུ་ཁོ་དེ་འདི་ཅིག་ལྟ་རོགས། སྤུ་གུ་ལ་ཕར་དུས་ཚོད་རེད་འདུག་མ་གཏོགས་དེ་ཀྱི་ད་ང་ཚོ་གཅིག་གཅིག་ལ་བསླབ་ཡག་གི་དུས་ཚོད་རྩ་ནས་རེད་མི་འདུག་ལྷག་བསམ་རྣམ་དག་བྱས་ནས་ལས་ཀ་ལས་ན་ལས་རྒྱུ་ཡོད་བསྡད་པ། མགོ་སྐོར་བྱས་ནས་གཡོ་སྒྱུ་ཁྲམ་པ་བྱས་ན་སུ་གཅིག་ལ་མགོ་སྐོར་བཏང་མ་ཐུབ་ཡག་གི་དུས་ཚོད་དེ་འདྲ་ཅིག་དངོས་གནས་རེད་འདུག་དེ་ཡིན་དུས་ག་ནས་ད་ང་ཚོ་བརྩེ་ཆེན་ཚོགས་པ་སྐབས་16གི་འགོ་བཙུགས་ནས་ད་ལྟ་བར་དུ་ལ་ཡ་དྲིན་ཆེན་རྩ་བའི་བླ་མ་ལ་ཞབས་ཞུ་ཞུ་སྟངས་ག་འདྲས་བྱས་ནས་ཞུ་དགོས་ཀྱི་འདུག་དེ་རྗེས་རྣམ་རྒྱལ་ཁོ་རང་འདི་ན་ཡོད་རེད། རིན་པོ་ཆེ་ན་ནིང་ཕེབས་ཡོང་དུས་ག་ནས་ད་ང་གསར་པ་ཡིན་དུས། རིན་པོ་ཆེ་མདུན་ལ་བཅར་སོང་ནས་རྒྱལ་ཡུམ་ཆེན་མོ་དེ་ན་བཞུགས་པའི་རིན་པོ་ཆེ་ན་ཡོད་རེད། རྗེས་རྣམ་རྒྱལ་དེ་ན་ཡོད། ད་ང་ཕྱི་ནང་གི་མི་ཤེས་ངེས་ཅན་གྱི་ད་ཚོགས་གཞོན་ཁྱེད་དེ་ཡོད་རེད། རྩ་ནས་ཞབས་ཞུ་ཞུ་ཡག་གི་འདོད་པ་ཆེན་པོ་འདུག་དེ་ག་འདྲས་ཞུ་དགོས་རྩ་ནས་ཧ་གོ་གི་མི་འདུག་ཁྱེད་ཞལ་དྲང་མོ་གསུང་རོགས་བྱེད་ད། ད་ག་ནང་བཞིན་བྱེད་ཆོག་ཞུ་ཡ་ཡིན། དེ་ཡག་པོ་ཞེ་པོ་འདུག་གསུངས་སོང་། ང་རྒྱ་གར་ནས་ཨ་མི་རི་ཀ་ལ་སླེབས་ཡོང་དུས་ག་ནས་ད་ལོ་ཆེན་པོ་རེད་ཚར་དུས། གཟུགས་པོ་དཔེ་དཀའ་ལས་ཁག་གི་འདུག་གསུང་གི་འདུག་ཉི་མ་ལྔ་དྲུག་ཅིག་ལྷོད་ལྷོད་ཀྱིས་བསྡད་ཆོག་རོགས་བྱེད། དེ་དུས་མཇལ་ཁ་བཏང་མ་ཡོང་རོགས་བྱེད་གསུང་གི་འདུག་ཕར་ཕེབས་ཁ་ལ་མོ་དེ་ལ་ཉི་མ་ལྔ་དྲུག་ཅིག་ངས་མེ་སོ་ཡིན་གཅིག་མིན་གཅིག་རྒྱག་ཆོག་རོགས་བྱེད་མ་གཏོགས་ང་དཔེ་དཀའ་ལས་ཁག་གི་འདུག་གསུང་གི་འདུག་བདེན་པ་རེད། སྐུ་ལུས་ཤ་ཁྲག་གི་ཕུང་པོ་གྲུབ་རྒྱག་རྒྱུ་རེད་པ། ང་རང་ཚོ་གཅིག་པ་རེད། དོན་ངོ་བོ་སངས་རྒྱས་རྣམ་སྤྲུལ་གུ་རུ་རིན་པོ་ཆེ་གི་སྐུ་ཤ་མིན་པ་རེད་དེ། ཡིན་ན་ཡང་འབྱུང་བ་བཞི་གྲུབ་ཀྱི་འབྱུང་བ་བཞི་འཁྲུག་ཡ་ཡོད་དུས་ཁོང་ནི་སྐུ་གཟུགས་དེ་ཡང་འཁྲུག་ཡ་ཡོད་དུས་པ་ཐག་ཆོད་རེད། དེ་ཡིན་དུས་ང་རང་ཚོ་གི་མ་འོངས་པ་ལ་རྩ་བའི་བླ་མ་ལ་དད་པ་ཡོད་ན། ང་རང་ལ་ཕྱག་དབང་བྱས་ཏེ་བྱིན་རླབས་ཀྱི་ཁ་ལ་རག་ཡ་བསམ་བློ་མ་བཏང་ནས་རྩ་བའི་བླ་མ་ལ་དངོས་གནས་དྲང་གནས་ཀྱི་མེ་སོ་ག་འདྲས་ཀྱི་ཐེབས་དགོས་ཀྱི་འདུག་ནད་ཡམས་དེ་ནས་རིན་པོ་ཆེ་ལ་བཙོག་པ་མ་ཤོར་བའི་ཐབས་ཤེས་ག་འདྲས་བྱས་ན་ཡག་ས་རེད། དེ་ཚོ་གྲས་ལ་ང་ཚོ་གི་ལྷག་བསམ་རྣམ་དག་བྱས་ནས་ཐུགས་བསམ་བཞེས་དགོས་ཡ་དེ་ང་རང་ཚོ་གི་བྱེད་དགོས་འདུག་མ་གཏོགས་ཀྱི་ཕྱི་ལོགས་མི་གཅིག་ལ་རེ་བ་བརྒྱབ་ན་རྩ་ནས་ཡོང་ཡ་མེད་བསྡད་པ། ལོ་རྒྱུས་ལ་མཇལ་ཡོང་ནའང་སངས་རྒྱས་བཅོམ་ལྡན་འདས་ཞིང་ལ་ཕེབས་ཁ་ལ་མོ་དེ་ལ་བཙོག་པ་ཤོར་སོང་ཡ་གི་ལོ་རྒྱུས་དེ་འདྲ་མང་པོ་ཡོད། བདེན་གྱི་ཡོད་མེད་མི་ཤེས། ཡིན་ན་ཡིན་མ་སྲིད་པ་མ་རེད། དེ་ཡིན་དུས་ང་ཚོ་བརྩེ་ཆེན་ཚོགས་པ་སྐབས་16གི་ནད་ཡམས་དེ་འདྲས་ལ་རེད་འདུག་ཚོགས་གཙོ་དང་ཁོང་རྣམ་པ་ཚང་མ་ལ་ང་ཚོས་བཤད་ནས་གྲོས་བསྡུར་བྱས་ནས་དེ་ནས་ཕྱག་བྲིས་ཕུལ་དུས་ག་ནས་རྒྱལ་ཡུམ་ཆེན་མོ་དཔེ་མ་སྲིད་པའི་ཐུགས་མཉེས་པ། ཁོང་གིས་ཐེངས་མ་གཉིས་གསུམ་ཅིག་ཤོད་ཟེར་ཏེ་རིན་པོ་ཆེ་གིས་རྩ་ནས་གསན་གྱི་མི་འདུག་བཏང་ཤོག་བཏང་ཤོག་ཐག་རིང་པོ་ནས་མཇལ་ཁ་ཞོགས་ཀ་སླེབས་ཡོང་དུས་བཏང་ཤོག་སྐྱོན་གྱི་མ་རེད་གསུངས་ནས་ཁོང་གིས་མཇལ་ཁ་གནང་རྐྱང་བྱེད་ཀྱི་འདུག་གསུངས། རྩ་ནས་གསན་གྱི་མི་འདུག་གསུངས་འདུག་ཁོང་བྱང་ཆུབ་སེམས་དཔའ་སྙིང་རྗེ་ཅན་བདག་ཉིད་གསན་གྱི་མ་རེད། སེམས་ཅན་གྱི་འགྲོ་དོན་གནང་ཡོད་གནང་གི་རེད་བ། ཡིན་ན་ང་རང་ཚོ་གིས་བསམ་བློ་བཏང་དགོས་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་ག་ནས་ད། མ་འོངས་པ་ལ་ང་རང་ཚོ་རྒྱུན་ལས་རེད། ཅིག་མི་མང་རེད། རྩ་བའི་བླ་མ་ལ་དངོས་གནས་དྲང་གནས་ཀྱི་དགོངས་པ་སྒྲུབ་དགོས་ཀྱི་ཡོད་ན་བཀའ་གསུང་ཅི་སྒྲུབ་བྱེད་ཡ་དང་དེ་ནས་རིན་པོ་ཆེ་ལ། དེ་ག་ནང་བཞིན་གྱི་ད་ཚོགས་གཙོ་གིས་གསུངས་ཚར་སོང་། མི་མང་གི་ཁྱེད་རྣམ་པ་ཆེད་དུ་ལ། སྐྱེ་བའི་ཆ་མཐའ་མ་འཆི་བ་ཡིན་དུས་ན་ཡ་ཡོད་རེད། ཚ་ཡ་ཡོད་དུས། གྲྭ་ཟུར་ཚོ་བསྔོ་བ་སྨོན་ལམ་འདོན་ཤེས་ཀྱི་ཡོད་རེད། བསྔོ་བ་སྨོན་ལམ་འདོན་ག་འགྲོ་གི་ཡོད་རེད། ད་ནད་ཡམས་ཀྱི་རྐྱེན་གྱིས་འགྲོ་མ་ཐུབ་རེད་མ་གཏོགས་ང་ཚོ་འགྲོ་རེད། ད་དུང་མ་འོངས་པ་ཡིན་ན་འགྲོ་གི་རེད། ག་ཚད་ཕན་གྱི་ཡོད་མེད་མི་ཤེས། ད་འགྲོ་ཡ་དེ་འགྲོ་གི་རེད། དེ་ནས་རིན་པོ་ཆེ་ལ་ཡ་བསྔོ་བ་སྨོན་ལམ་ཞུ་ཡ་ཐུགས་གཏད་སྐྱབས་འཇུག་ཞུ་ཡ་དེ་ཚོ་ཚང་མ་ཆ་རྐྱེན་སྒྲུབ་ཡོད། བརྩེ་ཆེན་ཚོགས་པ་ལ་མེད་པ་རྩ་ནས་མ་རེད། ད་ལྟ་ཚོགས་པ་སྐྱིད་སྡུག་ཁག་གཞན་དག་ཡིན་ན། ཚུར་པེ་ཤག་ཁྱེར་ཤོག་ཟེར་རྙོག་དྲ་བཤད་བསྡད་ཡ་མ་གཏོགས་རྩ་ནས་མི་འདུག་བརྩེ་ཆེན་ཚོགས་པ་དེ་འདྲ་རྩ་ནས་མ་རེད། ད་ང་ཚོ་གི་དཔེ་མ་སྲིད་པའི་ཡག་པོ་དེ་ནང་ནས་ད་ལྟ་འགན་འཛིན་ལྷན་ཚོགས་ཟེར་ཡ་ཅིག་ཡང་ཁ་ཤས་གོ་བ་འདྲ་སོང་། དང་ལོག་སླེབས་མ་སྲིད་པ་མ་རེད། འགན་འཛིན་ལྷན་ཚོགས་ཟེར་གཅིག་ཡོད་རེད། དེ་མ་བཀའ་གནང་མཁན་མ་རེད། དབང་ཡོད་བཤད་མཁན་མ་རེད། དཔོན་པོ་དྲང་མཁན་ཅི་ག་ཅིག་མ་རེད། དེ་ཅི་རེད་ཟེར་ན། སྔོན་མ་གི་ཉམས་མྱོང་བསགས་བསྡད་འཇོག་ལས་ཀ་བྱེད་ཚར་འཇོག་ཁོང་རྣམ་པ་ཡར་ཁྱེད་རྣམ་པ་འགན་ལེན་རོགས་བྱེད་ཟེར་ཉམས་མྱོང་ཡོད་རེད། གསར་པ་ཕེབས་ཡོང་མཁན་ལ་ལམ་སྟོན་བློ་འདྲི་ས། དེ་ཡང་གསར་པ་ཕེབས་ཡོང་མཁན་གྱི་སྐད་ཆ་མ་དྲིས་ན་ཁོང་རྣམ་པ་གིས་དེ་བྱེད་ཤོག་ཟེར་བཀའ་གནང་ཡོང་གི་མ་རེད། ཁྱེད་རྣམ་པ་གིས་ད་ཅིག་ཨོ་ད་ག་རེ་དྲག་ས་རེད་ཟེར་མཚམས་མཚམས་ཧ་གོ་གི་མི་འདུག་བ། དེ་དུས་ཡིན་གཅིག་མིན་གཅིག་འགན་འཛིན་ལྷན་ཚོགས་ལ་སྐད་ཆ་དྲིས་ཆོག་གི་ཡོད་རེད། དེ་ནང་ལོགས་ལ་ཚོགས་གཙོ་དང་ཚོགས་གཞོན། རྒྱུན་ལས་ཟུར་པ་མང་པོ་ཅིག་དེ་ན་ཡོད་རེད་བ། འོ་དེ་འདྲས་རེད། དེ་ཚོ་ཚང་མ་གསལ་པོ་བཟོ་དགོས་རེད་བ། ཡང་ཁ་ཤས་ཀྱིས་གོ་བ་འདྲ་ལོག་ལེན་སྲིད་ཀྱི་རེད་བ། འགན་འཛིན་ལྷན་ཚོགས་ཀྱི་དཔོན་པོ་ཅིག་བཞག་རྒྱུ་རེད་བསམ། དཔོན་པོ་རྩ་ནས་མ་རེད་ད། ད་ལྟ་ང་ཚོ་གི་བློ་འདྲི་ས་དགོས་ཀྱི་རེད་བ། དེ་དེའི་ཆེད་དུ་རེད། ད་བློ་འདྲི་ས་རྩ་ནས་མེད་ན་དེ་ནས་ཡང་ལས་ཀ་འཐུས་ཤོར་འགྲོ་གི་རེད། ཚོགས་པ་ཟེར་ཡ་དེ་སྒྲིག་གཞི་སྒང་ལ་གནས་དགོས་དུས། དེ་སྔོན་མ་གི་ཉམས་མྱོང་དེ་ལ་དེད་ནས་འགྲོ་དགོས་ཀྱི་རེད་བ། དེ་འདྲས་ཀྱི་ཐོག་ནས་རེད། འོ་ད་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། དེ་ནས་ང་རང་གི་རྒྱུན་ལས་སྐབས་16གི་རོགས་པ་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཚང་མ་ལྷག་བསམ་རྣམ་དག་དངོས་གནས་དྲང་གནས་ཀྱི་གཅིག་ལས་ཀ་ མ་ཁོམ་ན་མ་གཏོགས་ཀྱི་ཕེབས་ཀྱི་རེད། ཕེབས་འོང་ཆོག་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་པེ་ཤག་བཏང་ས་ནས་པེ་ཤག་བཏང་། ཅིག་དཀའ་ལས་རྒྱག་ས་ནས་དཀའ་ལས་རྒྱག་དཔེ་མ་སྲིད་ཡག་པོ་གནང་སོང་ར། དེ་ནི་ང་ཚོ་གྲོས་མཐུན་པོ་བློ་དཔེ་ཡག་པོ་རེད་སོང་། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་འགན་འཛིན་གྱི་ལས་ཁུངས་རྣམ་པ་ཚོ་ཚང་མ་ལ་ངས་བཀའ་དྲིན་ཆེ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ། ད་ང་རང་གི་ཉམས་མྱོང་ཅིག་དེ་འདྲས་ཅིག་ཞུ་ཡ་ཡིན་རེད་བ། དེ་མ་གཏོགས་ད་དམིགས་བསལ་ཆེ་ཞུ་ཡ་མི་འདུག་དེ་དངོས་གནས་དྲང་པོ་ཡིན་ད་དེ་ག་རང་རེད། དེ་མ་གཏོགས་ཡང་ཅིག་རྒྱུན་ལས་ལ་མིང་འཁྱེར་བཞག་པ་བྱས། མིང་འཁྱེར་ཚར་དུས་དེ་ནས་ལོ་གཅིག་ལ་མཛད་རིམ་10་ཡོད་ན། བཅུ་བ་མ་ཡོང་ན་དཔེ་ཁྱད་མཚར་རེད་འདུག་ཡ། མཛད་རིམ་10་ཡོད་ན་ལྔ་མ་ཡོང་ན་ལྔ་བརྒྱ་ཆ་100་ཐམ་པ་ཡོང་ཐུབ་པ་བྱེད་དགོས་འདུག་དེ་མིང་འཁོད་བསྡད་པའི་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་ཁྱེད་རྣམ་པ་གི་ཐུགས་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ངས་དེ་མཐོང་བསྡད་ཀྱི་འདུག་ད་རྒྱུན་ལས་རྣམ་པ་ཚོ་ལ་ད་རྩ་ནས་མ་ཁོམ་ན་བྱེད་ཡ་ཡོད་མ་རེད། དེ་མཐའ་མ་10་ཡོད་དེ་བཅུ་ག་མ་ཡོང་ཚར་ན། དེ་ནི་ས་མིག་དཀར་རོ་རང་རེད་ད། ཁོང་ཁྲོ་ལངས་རོ་རང་རེད། ང་རྒྱལ་ལངས་ང་ཁོང་ཁྲོ་ལངས་ཀྱི་འདུག་དངོས་གནས་ལ་ཡིན། དེ་འདྲ་བྱེད་ཡོང་འདོད་ག་ནས་ཚོགས་གཙོ་གིས་10་བཤད་མ་ཡོང་བ་བཤད་མ་ཡོང་ས་བཀག་བསྡད་ཀྱི་རེད། དེ་ད་ཡིན་ན་ད་ང་རང་ཚོ་ད་རྒྱུན་ལས་ཚོ་ད་དཔེ་ཡག་པོ་རེད། དེ་མ་འོངས་པ་ཁྱེད་རྣམ་པ་ལ་ད་ཅིག་ད་ལྟ་ནས་ཆུ་མ་ཡོང་གོང་གི་ཆུ་རགས་ཟེར་བ། དེ་ཅིག་མ་ཡོང་གོང་གི་ལྡོག་པ་ཟེར་ནས་ཅིག་ག་ག་ཚོད་ཅིག་ང་རང་གི་བསམ་ཚུལ་ཞུས་བཞག་ཡིན་རེད་བ། དེ་ཁྱེད་རྣམ་པ་གིས་ང་ཚོ་ཡོད་ཡོད་ཁ་རེད། ག་དུས་ཤོག་ཟེར་ན་ང་ཨུ་བར་བཏང་བསྡད་ཀྱི་ཡོད། མོ་ཊ་དགོས་ན་མོ་ཊ་ཡོད། ང་དགོས་ན་ང་རང་ཡོད་རེད་བ། སླེབས་ཡོང་གོ། ཁྱེད་རྣམ་པ་གིས་དེ་བྱེད་ཤོག་ཟེར་ནས་བཀའ་གནང་ཞུ་ད་དེ་ས་ཆ་དེ་གང་ལ་དངོས་གནས་དྲང་གནས་ཀྱི་འགུལ་སྐྱོད་མེད་སྐྱོད་ཏག་ཏག་བདག་པོ་རྒྱག་རོགས་བྱེད་དགོས་རེད་བ། ཡང་དེ་མ་ཡིན་པ་ཅིག་སླེབས་འོང་ནས་སྐོར་ར་རྒྱག་བསྡད་མཁན་འདྲ་ཅིག་འདུག་བ། དེ་དཔེ་གནོད་པོ་ཡོད་རེད་ཡང་། དངོས་གནས་དྲང་གནས་དེ་ཆོག་མི་འདུག་དེ་ང་རང་ཚོ་བསམ་བློ་བཏང་། ཁྱེད་རྣམ་པ་གིས་དེ་གསུང་དགོས་རེད་ད། ཨོ་ཁྱོད་དེ་བྱེད་རོགས་བྱེད་ཟེར། ཁྱོད་དེ་བྱེད་རོགས་བྱེད་ཟེར། ཁྱོད་དེ་བྱེད་རོགས་བྱེད་ཟེར་ཚོགས་གཙོ་ཚོགས་གཞོན་གྱིས་བཀའ་གནང་ཡོང་རེད་བ། དེ་ང་ཚོ་དེ་ས་ཆ་དེ་རང་སེམས་བཞག་རེད་བ། ཆུ་བླུག་དགོས་ན་ཆུ་བླུག་ཇ་བླུག་དགོས་ན་ཇ་བླུག་པར་རྒྱག་དགོས་ན་པར་རྒྱག་ཤོག་ཟེར་བ། དེ་གསུང་རོགས་བྱེད་ཞུ་ཡ་ཡིན། དེ་དེ་ག་རང་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚོགས་གཙོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་ཡེ་ཤེས་གཅིག་ཏུ་འདུས་པའི་རང་གཟུགས་རབ་འབྱམས་རྒྱུད་སྡེའི་དཀྱིལ་འཁོར་རྒྱ་མཚོའི་མངའ་བདག་རིས་མེད་བསྟན་པའི་གཙུག་རྒྱན། དེ་ཕྱིར་ཚེ་རབས་ཀུན་ཏུ་བསླུ་བ་མེད་པའི་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་འཛིན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་མངོན་པར་བཞད་པའི་དྲུང་དུ། དེ་ནི་དད་དམ་གཡོ་བ་མེད་པའི་གུས་ཕྱག་གྲངས་མེད་ཅིག་ཞུས་སོ། འོ་མ་དེ་དེ་ག་རང་དོན་རེད། གུས་སྐྱབས། གུས་སྐྱབས་འོ། སྐལ་བཟང་། སྐལ་བཟང་ཞེས་པའི་བགྱིས་པ་དེ། དུས་དེ་ནས་བཟུང་སྟེ་ཇི་སྲིད་བརྩེ་ཆེན་ཚོགས་པའི་རྒྱུན་ལས་ཀྱི་ལས་རིམ་རྫོགས་པའི་མ་རྫོགས་ཀྱི་བར་ལྷག་བསམ་སེམས་ཤུགས་ལྷད་མེད་ཐོ་རངས་ནུས་གང་ཡོད་ཀྱིས་ཧུར་ཐག་ཞུ་རྒྱུ་དང་། ཅུང་ཟད་བྱས་པའི་ལས་གང་ཡོད་རྣམས་སྒེར་དོན་དང་མ་འབྲེལ་བ་ལས་རྒྱུ་འབྲས་མི་འགལ་བ། ཕྱི་གསལ་ནང་གསལ་དྲང་པོར་དྲང་བཞག་བཅས་རྒྱལ་བ་དགྱེས་པའི་རྒྱུ་རུ་འགྲོ་བའི་ཆེད། དྲིན་ཅན་རྩ་བའི་བླ་མ་དཔང་དུ་བཞག་ནས་ལས་འཁུར་དམ་འབུལ་ཞུ་རྒྱུ་ལགས་པས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ཞིང་བྱིན་གྱིས་བརླབ་ཏུ་གསོལ། ང་ཚོ་ཚང་མ་བསོད་ནམས་བསམ་མཁན་གྱི་མི་ཚང་མ་གི་ཚབ་ཞུས་ནས་འདི་གི་བསོད་ནམས་བསགས་པའི་དགེ་བའི་རྩ་བ་དེ་དྲིན་ཅན་རྩ་བའི་བླ་མ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཡབ་སྲས་རྣམ་པ་དབུས་པའི་རྒྱ་ཡན་ཆེན་པོ་མཆོག་ཁོང་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པའི་གི་ཨ་ནི་རྒྱུ་ཅི་རེད་ཅི་ཟེར་ནས་སྨོན་ལམ་ཞུ་གི་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།